ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་བསོད་ནམས་ཆོས་སྒྲོན་ལགས་དང་ཀརྨ་བློ་བཟང་ཉི་མ་ལགས་གཉིས་དང་ལྷན་དུ་མ་བུ་གཉིས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཨ་ཅེ་ལྷ་མོའི་ཐོག་མི་ཚེའི་འགྲུལ་བཞུད་ཐོག་ང་ཚོ་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ད་ངས་ཐོག་མ་འདི་ཞུ་གི་ཡིན། ད་དེ་སྔོན་ཀརྨ་བློ་བཟང་ཉི་མ་ལགས་ད་ལྷ་མོའི་དཔེར་ན་ད་སྒྱུ་རྩལ་དང་ཨ་ནི་རིག་གཞུང་དེའི་ཐོག་ལ་དབྱིངས་སླེབས་བྱས། ད་དཔེར་ན་ལྷ་མོའི་སྦྱོང་བརྡར་གནང་བ་རེད། དེ་འདྲས་ཀྱི་ད་བརྒྱུད་རིམ་རིང་པོ་ཞེ་པོ་ཞིག་འདུག་ད་བརྒྱུད་རིམ་དེའི་ནང་ལོགས་ལ་ད་ཁོ་རང་གི་ཉེ་འཁོར་གྱི་སློབ་ཕྲུག་དེ་ཚོས་དཔེར་ན་ད་དུང་དུང་ན་མི་ལ་ནི་དེ་འདྲས་ཀྱི་འཕྱ་སྨོད་གནང་ཤག་རེད་བ། ད་རྔ་རྡུང་བསྡད་ཡོད་རེད་བ། ཨ་ནི་དེ་ན་སོང་ད་ཁྱེད་རང་ཁོ་རང་གི་ཨ་མ་ལགས་ཡིན་ཙང་དེ་སྐབས་སུ་ད་མི་མང་རེད། ད་ནང་བཞིན་གྱི་ད་ཉེ་འཁོར་གྱི་སློབ་ཕྲུག་དེ་ཚོ་དེ་འདྲས་ཀྱི་འཕྱ་སྨོད་བྱས་ཡོང་དུས་ཙམ་པ་ཚོར་བ་ག་འདྲ་ཡོང་གི་འདུག་དེ་ངས་དངོས་སུ་ད་ལྟ་ཧ་གོ་ཡོད་མ་རེད། ཁོ་རང་གི་རྗེས་ལ་ད་དེ་འདྲས་ཀྱི་ད་ལྟ་བརྙན་ཐུང་ཞིག་ནང་དེ་འདྲས་ཞིག་མཐོང་སོང་ལ། གཞན་དེ་འདྲས་ངས་དངོས་སུ་ངས་གོ་ཡོད་མ་རེད། བྱས་ཙང་གང་ཡང་ཞུ་ཡ་མི་འདུག་སྤྱིར་བཏང་ད་དེ་འདྲས་འཕྱ་སྨོད་བྱས་ན་ཡང་སྤུ་གུ་གི་ད་སེམས་ཁམས་ལ་དེ་ད་དཀའ་ངལ་འཕྲད་ཀྱི་རེད་ལ། དེ་ཡིན་དུས་ཨ་ཙི་བསམ་སོང་ངས་དེ་དུས་ག་ལ། ལ་ཀརྨ་ལགས་ད་ཁྱེད་རང་དེ་སྐབས་སུ་དཔེར་ན་ད་ལོ་ན་ཆུང་ཆུང་རེད། ད་ཡིན་པས་ན་དེའི་སྐབས་སུ་དཔེར་ན་ད་ང་ཚོའི་བསམ་བློ་དེ་ཞུ་ཡ་ལོན་ཡོད་མ་རེད། ད་ཡིན་པས་ན་སོ་སོ་ཉེ་འཁོར་དེ་ཚོས་དཔེར་ན་ཅིག་འཕྱ་སྨོད་བྱས་ཡོང་དུས་ཙམ་པ། སོ་སོ་ཅིག་མི་ཚེ་ནང་སོ་སོའི་མདུན་ལམ་ཅིག་སྒང་ལ་ཁྱེད་རང་ངོས་ནས་ད་བསམ་བློ་བཏང་བྱས་བསྡད་ཡོད་རེད་བ། ད་ཡིན་པས་ན་ཁོ་ཚོས་དཔེར་ན་འཕྱ་སྨོད་བྱས་པ་དེ་ལ་ཨ་ནི་ཅིག་ག་ལབ་དགོས་རེད། དོ་སྣང་མ་བྱས་པ་བྱས། ཡང་ན་སོ་སོའི་མདུན་ལམ་དེ་ལ་སོ་སོས་དཔེར་ན་ཅིག་འབད་བརྩོན་བྱས་བྱས་ད་ད་ལྟ་བོད་ཀྱི་ཟློས་གར་ཚོགས་པ་ལ་ཡོད་རེད་བ། འདི་སྐབས་སུ་དཔེར་ན་དེ་འདྲའི་འཕྱ་སྨོད་བྱས་ཡོང་དུས་ཙམ་པ་ལ་སོ་སོ་སྒེར་ལ་ད་ཚོར་བ་རེད། ད་ནང་བཞིན་གྱི་ཡང་སེམས་སྡུག་དེ་འདྲ་བྱུང་སོང་བས། སེམས་སྡུག་ལ་ད་སེམས་སྡུག་དམིགས་བསལ་ག་བྱུང་མ་སོང་། ག་ཡིན་ལབ་ན་ད་ང་རང་ད་ཆུང་ཆུང་སྐབས་ནས་ད་ལྷ་མོ་སྦྱང་བའི་སྐབས་ལ་ནི་ད་ཨ་མ་ལགས་དང་པཱ་ལགས་ཀྱིས་ནི་སོ་སོ་ད་ལྷ་མོ་དེ་ག་ཚོད་ཀྱི་མཐོང་དང་གལ་ཆེ་ལོས་ཅིག་རྩ་ཆེ་ལོས་ག་ཚོད་ཡིན་པ་ད་དེ་སོ་སོས་ཤེས་བསྡད་དུས་སྐབས་ལ་ནི་ད་ཕལ་ཆེར་ཨེ་འདྲས་ལབ་ཡོང་དུས་ནི་ད་ཨ་ཁ་བསམ་གྱི་འདུག་ད་དེ་དུས་ཡིན་ཅིག་ཁོ་རང་ཚོ་ཧ་མ་གོ་ན་ཡང་ད་སོ་སོ་རང་ཧ་གོ་དུས་ཡང་ཅིག་ཨེ་འདྲས་ད་ལབ་ན་ཡང་ད་ཁོ་ཁྱད་པར་གང་དམིགས་བསལ་བཟོས་མི་འདུག་ལ། དེ་སྔོན་བརྙན་འཕྲིན་གཅིག་གི་ནང་དེ་འདྲ་ཞིག་གསུངས་ཤག་ཨ་ནི་ད་ཀརྨ་ལགས་ད་ལྟ་བསོད་ནམས་ལགས་ཀྱིས་ད་གྲོད་ཁོག་ནང་ད་ཟླ་བ་6་ཡིན་པའི་སྐབས་སུ་རེད་བ། ཨ་ནི་བསོད་ནམས་ལགས་ཀྱིས་དཔེར་ན་ལྷ་མོའི་འཁྲབ་གཞུང་ཞིག་འཁྲབ་གནང་ཤག་ད་དེའི་རྐྱེན་པས་དཔེར་ན་ད་ཅིག་སོ་སོའི་བུ་དེ་ཅིག་ག་ལབ་དགོས་རེད། ད་ལྷ་མོའི་རིག་གཞུང་ཐོག་ལ་དོ་སྣང་སླེབས་ཡ་ཅིག་ཡོད་ར། ད་དེའི་རྐྱེན་པས་དེ་ག་ལབ་དགོས་རེད། བག་ཆགས་འདྲ་བོ་དེ་སླེབས་ཡོད་རེད་བསམ་གྱི་འདུག་སྔོན་འགྲོའི་གི་ད་ལྟ་དེ་འདྲ་ཟབ་སྦྱོང་དེ་འདྲ་ཚོགས་པའི་སྐབས་ལ་Early Childhood Education ལབ་ནས་དེ་འདྲ་ཡོད་རེད་ལ། ཨ་ནི་ཨ་མའི་མངལ་ལ་ཡོད་པའི་སྐབས་ལ་ཅིག་གནས་ཚུལ་ག་རེ་བྱུང་བ་ཡིན་ན་ཡང་འདི་སྤུ་གུ་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད་དེ་འདྲ་ཞིག་ནས་གསུང་གི་འདུག་ལ། ཨ་ནི་ངས་བསམ་པ་ད་འདི་ཏན་ཏན་ཡིན་པ་འདྲ་བོ་ཅིག་ཚོར་ངེས་འདྲ་བོ་བྱུང་སོང་། ཁོ་ལ་དཔེ་བཞག་ན། ལ་དེ་འདྲ་ཡིན་འགྲོ་བསམ་གྱི་འདུག་ང་རང་གིས་ལ། ལགས་སོ། ཀརྨ་ལགས་ད་དཔེར་ན་ད་ཆུང་ཆུང་སྐབས་སུ་དཔེར་ན་ད་ཅིག་ག་ལབ་དགོས་རེད། ང་ཚོ་ཅིག་ད་རྣམ་པ་གཡེང་ས་གི་དཔེར་ན་ཁོར་ཡུག་མང་པོ་ཡོད་རེད་བ། ད་དེང་སང་དཔེར་ན་ད་ཅིག་ག་ལབ་སྤྱི་ཚོགས་དྲ་རྒྱའི་དུས་ཚོད་རེད། དཔེར་ན་གློག་ཀླད་ལྟ་ཡ་ཡོད་རེད། ལག་ཐོག་ཁ་པར་ལྟ་ཡ་ཡོད་རེད། ཡང་རྩེད་མོ་རྩེ་ཡ་ཡོད་རེད། ཡིན་པས་ན་ཁྱེད་རང་གིས་དཔེར་ན་དེ་ཁ་ཕྱོགས་དེ་ཁ་ཁ་ཅིག་བྱས་བྱས་ལྷ་མོའི་གཞུང་དང་ལྷ་མོའི་འཁྲབ་སྟངས་དེ་ཚོ་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་འདུག་ད་དེའི་དཔེར་ན་ཁྱེད་རང་གི་བསམ་བློ་འགྱུར་བ་བཏང་ཡ་འདྲ་བོ་ཅིག་ཡོད་ར། ཤུགས་རྐྱེན་ག་རེ་ཐེབས་ཡིན་ན། ཁོ་རང་ཆུང་ཆུང་སྐབས་ནས་ཁོ་རང་ད་ཨ་མ་པཱ་ལགས་ཀྱིས་དེ་གསུང་གསུང་བ་ར། ད་དེ་ག་ཚོད་ཀྱི་ང་རང་ཚོ་ད་ཅིག་ད་བཙན་བྱོལ་བ་ཆ་ནས་ད་དང་པོ་ཉིད་ལ་སོ་སོའི་རིག་གཞུང་དེ་ད་ཉར་ཚགས་བྱེད་གལ་ཆེན་པོ་རེད་བྱས། ད་གོང་ས་མཆོག་གིས་ཡིན་ནས་ད་དུས་རྒྱུན་དུ་ཁོ་རང་ད་ཡིན་འདྲ་གསུངས་བསྡད་ཡོད་ར། ད་དེ་ཆུང་ཆུང་ནས་ད་ཅིག་ཀླད་པ་ན་ད་རྟག་པར་འདྲ་ཞིག་བསྡད་བསྡད་དུས་ག་ལ་ཨ་ནི་ཅིག་ད་ཕར་ཚུར་གཡས་གཡོན་ལ་ཅིག་སྣང་བ་མ་འཁོར་ཡ་འདྲ་བོ་ཞིག་ཡང་དེ་འདྲ་གི་ཤུགས་ཆེན་པོ་ཞིག་བསྡད་འདུག་ལ། ལགས། ད་ང་ཚོ་བོད་ཀྱི་ཁ་དཔེ་ནང་བཤད་སྲོལ་ཅིག་ཡོད་རེད། གང་ཞིག་གསེར་གྱི་རི་ལ་གནས་གྱུར་ན། དེའི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་ཟེར་གྱི་ཡོད་རེད། ད་ཨ་མ་ལགས་དཔེར་ན་ལྷ་མོའི་འཁྲབ་གཞུང་ནང་ལོགས་ལ་མཉམ་ཞུགས་བྱས་བྱས་ལྷ་མོའི་གཞུང་འཁྲབ་བྱས་ད་ལོ་མང་པོ་ཕྱིན་ཤག 1996་ནས་ད་དཔེར་ན་འཁྲབ་གཞུང་ནང་ཡང་འགོ་བཙུགས་འདུག་བ། ད་ཐོག་མར་ད་བསོད་ནམས་ལགས་ཁྱེད་རང་དཔེར་ན་ཅིག་ག་ལབ་སྒེར་གྱི་དཔེར་ན་ལྷ་མོའི་གཞུང་ལ་དབྱིངས་སླེབས་སྟངས་ཅིག་ཡོད་ར། ལགས། དེ་ག་འདྲ་འགོ་བཙུགས་ཡིན་ན། ད་དེ་ད་རྐྱེན་འདྲ་བོ་ཅིག་ད་ལས་ད་ག་ལབ་ལས་འབྲས་ཀྱི་དབང་འདྲ་བོ་ཅིག་ཡིན་ར་བསམ་གྱི་འདུག་ར། གཞན་སྤྱིར་བཏང་ང་དེ་འདྲའི་དབྱིངས་མེད། ཆུང་ཆུང་སྒང་ལ་ང་ཚོ་ད་གཞིས་ཆགས་ལ་ལྷ་མོ་དེ་འདྲ་འཁྲབ་ཀྱི་རེད་བ་ལ། དེ་དུས་སྒང་ལ་ལྟ་གི་ཡོད། ད་སྤུ་གུ་ར་སྣང་བ་བྱས་ནས་ཡང་མཚམས་མཚམས་ཡང་ལེའུ་ཁ་ཤས་ཅིག་ཏོག་ཙམ་དོ་སྣང་འདྲ་བོ་སླེབས་བྱེད་ཀྱི་ཡོད། ཡིན་ནའི་དངོས་སུ་དེ་འདྲའི་དབྱིངས་མེད། ཨ་ནི་སྤྱིར་བཏང་ནི་ད་ང་རང་ཚོ་གི་གཞིས་ཆགས་དང་སྤྱི་ཚོགས་ནང་ལོགས་ལ་ལྷ་མོ་ལབ་དུས་ད་མི་གཅིག་གཅིག་རྣམ་ཐར་བཏང་དགོས་དུས་སྒང་ལ་ཅིག་འཚེར་སྣང་དང་ངོ་ཚ་སྣང་དང་ཞེ་པོ་ཅིག་སླེབས་འདུག་དེ་གཅིག་པ་གཅིག་རྐྱང་ང་ཚོ་ལ་ད་རང་ཡོད་རེད་བ། ཡིན་ནའི་སླེབས་སྟངས་འདི་ག་འདྲ་ཞིག་ལབ་ན། ང་རང་ཚོའི་གཞིས་ཆགས་ལ་ད་ལྟ་ལྷ་མོ་གི་ཚོགས་མི་ཉུང་དྲགས་དེ་འདྲས་ཀྱི་ད་སྔོན་མ་ནས་དཀའ་ངལ་ཡོད་ས་རེད། ད་མི་རབས་རྒན་པ་ཁ་ཤས་བྱས་ནི་གཞོན་གཞོན་ཡང་འཛུལ་མཁན་མེད། དཀའ་ངལ་དཔེ་ཡོད་ས་རེད་ལ། དེ་དུས་སྒང་ལ་ང་བྱེད་མཁན་གྲོགས་མོ་ཅིག་ཡོད། ང་གཉིས་ད་ལྟ་བུ་གསོ་ཁང་གི་དགེ་རྒན་བྱེད་བསྡད་པའི་སྐབས་དེ་བ་ཅིག་ལ་ནི་ཟློས་གར་ཚོགས་མི་འཛུལ་ཞུགས་བྱེད་ཀྱི་དེ་འདྲའི་གོ་སྐབས་ཅིག་སླེབས་ཤག་ར་ལ། འདི་ང་གཉིས་ཡ་སྙན་ཞུ་ཕུལ་བྱས་ནི་མར་ཕོམ་ཤོག་བརྒྱངས་བྱས་ད། ཟློས་གར་ལ་ཡ་འཛུལ་གྱི་ཡིན་ཟེར་བྱས་ནས་ད་ང་གཉིས་འདི་ལ་གཞིས་ལས་ཁང་ལ་ཡ། དེ་དུས་ང་ཚོའི་གི་བུ་གསོ་ཁང་འདི་གཞིས་ལས་ཁང་བར་ལ་རེད། ཨ་ནི་ཞི་ལི་སྒང་སྐུ་ངོ་ལགས་ལ་དགོངས་པ་ཞུ་དུས་ཨ་ནི་སྐུ་ངོ་ལགས་ཀྱིས་བུད་མེད་ཚོགས་པ་ཚོགས་གཙོ་ལ་བཀའ་བཀྱོན་གནང་ཤག་ཨ་ནི་ཁྱེད་རང་ཚོ་ཨ་ནི་ལྷ་མོ་གི་འདི་ལ་ཚོགས་མི་འཛུལ་མཁན་མི་འདུག་ལབ་ཀྱི་འདུག་ཟེར། དེ་ལ་ང་ཚོ་དགེ་རྒན་གཉིས་ཨ་ནི་ད་ཟློས་གར་ལ་ཡ་འཛུལ་གྱི་ལབ་འདི་འདྲས་ལབ་ཀྱི་འདུག་ཟེར། དེ་ཡིན་དུས་ག་ལ་ད་ཁོ་གཉིས་ལ་ནི་ཕ་འདི་ནང་ལ་ག་རེ་ལྷ་མོའི་ཚོགས་མི་ནང་ལ་ཡ་བཙུགས། ཨ་ནི་དེ་འདྲས་བྱས་ནས་ད་བུད་མེད་ཚོགས་མི་གི་ད་བུད་མེད་ཚོགས་པ་གི་ཚོགས་གཙོ་ཨ་ནི་འདུག་ཚུར་ཕེབས་བྱས་རོགས། ཁྱེད་རང་གཉིས་ཡིན་གཅིག་མིན་གཅིག་འཛུལ་དགོས་ཡོད་ཟེར། ད་སྐུ་ངོ་ལགས་ཀྱིས་ང་ཚོ་ལ་དེ་འདྲ་དེ་འདྲ་གསུང་གི་འདུག་ཟེར། ཨ་ནི་ད་ང་ལྷ་མོ་ལབ་ན་ད་ཞེད་སྐྱོར་ད་ང་རང་གཉིས་ཆ་ཨ་ནི་དེ་དུས་ག་ད་མེད་ཁྱོན་ནས་ཡོང་མ་རེད་ཞུས་ཡིན་པ། ཨ་ནི་ཡིན་ནའི་ག་ཡོད་མ་རེད། དང་པོ་ཉིད་ལ་མཐའ་ལ་ལངས་ངེས་ད་ང་ཚོ་དོ་ར་དཀྲུག་མཁན་འདུག་ཨ་ལ། འོ་དོ་ར་དཀྲུག་མཁན་རང་བྱས་ན་འགྲིག་གི་རེད། ཨ་ནི་དངོས་སུ་དེ་འདྲའི་རྣམ་ཐར་དེ་འདྲ་བཏང་ནས་ནི་གལ་ཆེ་གི་མ་རེད་གསུངས་ཟེར། དེ་སྐབས་ལ་ང་ཚོ་ཞོ་སྟོན་འགྲོ་གི་འདུག་ཨ་ལ། དེ་དུས་ད་93ལ་འགོ་བཙུགས་ཤག་ང་ཚོ་དེ་ལྷ་མོ་ནང་དངོས་སུ་འཛུལ་དུས་96རེད། ཨ་ནི་དེ་དུས་ད་ང་ཚོ་ལ་རྒྱབ་ལ་ནི་ད་གཞིས་ཆགས་གཞིས་གྲོང་གི་བེད་ཆུ་ཚོད་1ཐག་རིང་དེ་ལ་གྱང་ཁ་འགྲོ་འདུག་དེ་སྐབས་ལ་ད་ལུགས་སྲོལ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་སྐབས་ལ་ད་འཛུལ་ཞུགས་བྱས་བྱས་ཉི་མ་གསུམ་ཅིག་ལ་རྒྱབ་ཕྱོགས་ལ་འདུག་སྦྱངས་རེད། ཨ་ནི་འོ་འདུག་སྦྱངས་དུས་ཨ་ནི་རྒན་པ་ཚོས་ཀྱིས་ད་གཞོན་གཞོན་འཛུལ་དུས་ག་ལ་ནི་དཔེ་མི་སྲིད་ཀྱི་ད་ཁོ་ཚོས་བསྟོད་ར་བཏང་དེ་ནི་ཡ་ད་དཔེ་ཡག་པོ་འདུག་ཁྱོད་རང་ཚོ་ད་སྐད་མེད་ན་སྐད་འདུག་ལབ་བྱས་དཔེ་མི་སྲིད་ཀྱི་ད་ག་ལ་བསྟོད་ར་བཏང་། ཁོ་ཚོས་ཀྱིས་ད་དེ་དུས་རྒན་པ་མང་པོ་བཞུགས་ཡོད་རེད། ཨ་ནི་ད་ལབ་ཡ་དེ་ཚོ་ལབ་ཆ་ཚང་ཅིག་འདུག་གནང་བྱས་ཨ་ནི། ད་96ལོ་འདི་ལ་ཉི་མ་གསུམ་སྦྱངས་རེད། ཨ་ནི་འདི་ནང་ལ་དོན་བྱ་འདུག་གནང་སོང་། ང་ལ་དེ་དུས་ངེད་ཀྱི་ད་འབྲོག་མོ་ཐོན་རེད་ལ། འོ་དེ་འདྲའི་ཕྱིར་ད་འགོ་བཙུགས། ལགས་སོ་ལགས་སོ། ད་ལྟ་ཀརྨ་ལགས་ཀྱིས་ད་ལྟ་གློག་བརྙན་ཞིག་འདུག་ར། དེའི་ནང་ལོགས་ད་ཀརྨ་ལགས་དཔེར་ན་ཅིག་ལྷ་མོའི་འཁྲབ་གཞུང་ལ་ད་འཛུལ་ཞུགས་བྱས་ཀྱི་དུས་ཚོད་དེའི་སྐབས་སུ་གཟུགས་པོའི་རིང་ཚད་དེ་ད་ཁོང་ཚོས་ཅིག་གཟིགས་གནང་གི་འདུག་བ། དེ་སྐབས་སུ་ཀརྨ་ལགས་ཀྱིས་དཔེར་ན་ད་དེ་ལྷམ་གྱི་ནང་ད་ལྟ་ང་ཚོ་ཤིང་ད་མཐུག་པོ་གཉིས་བླུགས་བྱས་ད་གཟུགས་པོ་རིང་ཚད་ཡར་མཐོ་རུ་འགྲོ་ཡག་གི་ཆེད་དུ་དེ་འདྲ་ཅིག་འབད་བརྩོན་བྱེད་ཀྱི་འདུག་ད་དེའི་གློག་བརྙན་རེད། ཡིན་པས་ན་ཡང་སོ་སོའི་མི་ཚེ་ནང་ལོགས་ལ་དཔེར་ན་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་དེ་སློབ་གྲྭ་ཡོད་རེད་པ། ད་ཡིན་ནའི་ལྷ་མོ་ལ་དབྱིངས་ཡོད་དུས་ཙམ་པ་ད་ལྷ་མོ་དེ་འཛུལ་ཞུགས་བྱེད་ཀྱི་བསམ་བློ་མང་པོ་འཁོར་ཡོད་རེད། ད་ཡིན་ནའི་ཡང་དཔེར་ན་སློབ་སྦྱོང་དེ་གལ་ཆེན་པོ་རེད། དགེ་རྒན་གྱིས་འཛིན་གྲྭའི་ནང་སློབ་སྦྱོང་གི་དཔེར་ན་ཅིག་གནས་ཚད་དེ་ཚོ་ཏག་ཏག་མ་ལོན་པས་ན་ཡང་བཀའ་བཀྱོན་གནང་ཡ་དེ་འདྲ་མང་པོ་ཡོད་རེད། ཕལ་ཆེར་ཁྱེད་རང་ལྷ་མོ་འཛུལ་ཡས་དང་དེ་ཚོ་ཐོག་ལ་ད་གནས་སྟངས་མང་པོ་ཅིག་གདོང་ལེན་གནང་ཡོད་ས་རེད། དཔེར་ན་དེ་ཚོ་མདོར་བསྡུས་ཤིག་གསུང་གི། ད་དཀའ་ངལ་ད་ཏོག་ཙམ་མང་པོ་འཕྲད་སོང་། ད་དངོས་གནས་སློབ་གྲྭའི་དགེ་རྒན་དེ་ཚོ་གིས་ཡིན་ནའི་ད་ནམ་རྒྱུན་དེ་འདྲ་གསུང་གི་རེད་ར། ཚར་གཅིག་ང་ཚོ་ཞོ་སྟོན་ཕལ་ཆེར་ཐེངས་ག་ཚོད་2015ལོ་དེ་ཡིན་ས་རེད། འདི་ཞོ་སྟོན་ལ་བཅར་དུས་སྐབས་ལ་ཨ་ནི་དེ་དུས་ང་ཚོ་ཏག་ཏག་བར་ད་ཡིག་ཚད་ང་ཚོ་FA1ལ་ནི་ཡིག་ཚད་ཞིག་བཏང་དགོས་རེད། དེ་དུས་ཏག་ཏག་འཁེལ་བསྡད་ཤག་ར། དེ་དུས་ང་ཚོ་ད་ཨ་མ་ལགས་བརྒྱུད་བྱས་ནས་ད་ལྷ་མོ་ཚོགས་པ་ཚོགས་གཙོ་དང་གང་ཟག་བརྒྱུད་བྱས་ནས་སློབ་སྤྱི་ལ་ཞུས་རེད། ད་ཡིག་ཚད་ཅིག་གོ་ནས་ཀྱང་ད་རྗེས་ལ་ཡ་རང་འཇགས་སླེབས་ནས་བཏང་བཅུག་ད་ཞུ་དུས་ཡང་ཁོང་ཚོ་ཡིས་ད་དེ་འདྲ་ཁྱོན་ནས་མེད་ཨེ་འགྲོ་ལབ་བྱས་ནས་ཨེ་ཝ་རེཇ་ཅིག་བརྒྱ་ཆ་ཅིག་སྤྲད་བཞག་གི་ཡིན་དེ་འདྲ་ལབ་བྱས། ང་ལོ་གཅིག་གི་ད་ཡིག་ཚད་བཞི་རེ་ལྔ་རེ་ཅིག་བཏང་དགོས་རེད་ཡ། དེ་དུས་ཡིག་ཚད་གཅིག་གང་ཟག་ང་བཏང་མ་ཐུབ་དེ་འདྲ་བྱས་ནས་ལྷག་རེད། ད་དེ་ཨེག་ཛམ་པལ་ཅིག་ཨེ་འགྲོ་ཅིག་རེད། ནི་སྤྱིར་བཏང་གི་ད་ང་རང་ནི་ཁ་སང་རྗེས་ལ་ད་ཟློས་གར་ལ་ཡ་འཛུལ་ཡས་ཡིན་ལབ་དུས་ནི་ད་སློབ་གྲྭ་དགེ་རྒན་མང་ཆེ་ད་ཁྱོད་རང་ག་ཅིག་ག་འགྲོ་གི་ཡོད་འགྲོ་ཨེ་འདྲ་མང་པོས་གསུངས་སོང་། ད་དེ་གང་ཟག་ད་ཧ་ལ་རུ་ད་ཡང་སོ་སོ་ད་ཅིག་ངས་ནི་བར་ད་སོ་སོ་རིག་གཞུང་རང་ང་ལ་ད་ཅིག་ད་ཨེ་འདྲ་བསམ་བློ་གཞི་བཞག་བྱས་འགྲོ་དུས་སྐབས་ལ་ནི་ཡང་དེ་ཚོ་ཡང་མ་ཤི་རང་ཤི་འགྲོ་ཞིག་ཁེལ་སོང་། ལགས་སོ། ད་ལྟ་བསོད་ནམས་ལགས་ད་སྤྱིར་བཏང་ནས་ང་ཚོ་ཡང་བོད་ཀྱི་ཁ་དཔེ་ལ་དེ་འདྲ་ཞིག་སུ་བརྗོད་རེད། ད་ཆུང་དུས་ཕ་མ་བྱམས་པ་ལས་ཀྱི་དགྲ་མེད་ན་ཟེར་བ། དཔེར་ན་ཕ་མ་ཡང་སོ་སོའི་ཕྲུ་གུ་ལ་བྱམས་དྲགས་པ་ཡིན་ན་ཕྲུ་གུ་དེ་གཅེས་ལང་ཤོར་བྱས་རྗེས་མ་ཡང་སོ་སོ་དཔེར་ན་ད་རང་མགོ་རང་ཐོན་མ་ཡོང་པའི་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་དེ་དུས་དཔེར་ན་སོ་སོའི་ཕ་མས་ང་ལ་ཆུང་ཆུང་སྐབས་སུ་ད་ཅིག་ག་ལོ་རེད། གཅེས་ལང་བྱམས་པོ་ཞེ་པོ་བྱས་པའི་རྒྱུ་མཚན་བརྟེན་བྱས་གཅེས་ལང་ཤོར་ཟེར་ན་དེ་དུས་ཡང་ཕ་མ་དགྲ་འཛིན་ཡ་འགྲོ་དེ་འདྲའི་བསམ་བློ་ཅིག་ཡོང་གི་འདུག་ད་ཡིན་པ་ན་བསོད་ནམས་ལགས་ཀྱིས་དཔེར་ན་ད་ཀརྨ་ལགས་ལྷ་མོའི་གཞུང་ལ་དབྱིངས་ཡོད་རེད། ད་ཁོ་རང་གིས་དཔེར་ན་དེ་དབྱིངས་ཡོད་པ་དེ་ཚོ་གསལ་སྟོན་ཞུ་གནང་ཡོད་དུས་ཙམ་པ་སོ་སོས་ད་ཁོ་རང་གི་མདུན་ལམ་ལ་བསམ་བློ་ཞིག་བཏང་བྱས་ཁོ་རང་གི་སེམས་ནང་གི་ད་སྐད་ཆ་ཟེར་བ་ར་སེམས་གཏམ་དེ་ལ་ཅིག་གསན་འཇོག་ཞིག་གནང་བྱས་ད་མདུན་ལམ་ཁོ་རང་གིས་གང་ཕྱིན་པ་དེ་ལ་རྒྱབ་སྐྱོར་ཞུ་གནང་འདུག་དེའི་མ་ཅིག་ཕྱི་བལྟས་བྱས་པ་ཡིན་ན་ཁྱེད་རང་གི་ཐག་གཅོད་དེ་ཏག་ཏག་གནང་འདུག་བསམ་གི་འདུག་ལགས། ད་འདི་ང་རང་ཚོའི་ཕ་མ་གཉིས་ཆ་གི་ངོས་ནས་ད་ཕལ་ཆེར་ཏག་ཏག་ཅིག་ཡིན་གྱི་རེད་བསམ་གྱི་འདུག་ག་ཅི་ལབ་ན། ད་ཕྲུ་གུ་གིས་ད་མི་ཚེ་ནང་ག་རེ་སྦྱངས་པ་ཡིན་ནའི་སོ་སོའི་དབྱིངས་དེ་མེད་ན་ནི་ཡང་ཅིག་མཐའ་འཁྱོལ་ཡ་གི་ཁག་པོ་འདྲ་ཞིག་འདུག་ལ། དེ་ཡིན་དུས་ཁོ་ལ་ད་ཟློས་གར་གྱི་སྤྱིར་བཏང་དཔེ་དབྱིངས་ཡོད་རེད། སློབ་གྲྭ་ཡིན་ནའི་གཞས་སྣ་འཁྲབ་སྟོན་ཆ་ཚང་ནང་ལ་ཡོད་རེད། རོལ་ཆ་བཏང་ཡ་རེད། ད་ཆུང་དུས་ནས་ལྷ་མོ་ལ་དེ་དོ་སྣང་བྱེད། འོ་དེ་འདྲ་ཡིན་དུས་ད་ང་ཚོས་ཐག་གཅོད་བྱེད་རྒྱུ་དེ་ད་ཁོ་རང་གི་འདོད་པ་གཞིར་བཟུང་ཅིག་བཏང་རེད། དེ་ཕལ་ཆེར་ད་ང་རང་ཚོ་ཏག་ཏག་ཅིག་འགྲིག་ཡོད་བསམ་གྱི་འདུག་ལགས་སོ། ཀརྨ་ལགས་དེ་སྔོན་དཔེར་ན་ད་ཅིག་ལྷ་མོའི་གཞུང་འཁྲབ་གཞུང་གནང་པའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེའི་སྐབས་སུ་ཕེབས་ཡོད་ས་རེད། ཨ་ནི་དེའི་སྐབས་སུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲས་གསུངས་ཤག་ད་ཁྱེད་རང་ཆུང་ཆུང་དེ་ཁྱེད་རང་དཔེར་ན་ལྷ་མོ་འཁྲབ་མཁན་རེད་པས་ཟེར་ལབ་ནས་དེ་འདྲས་ཞིག་བཀའ་ཕེབས་འདུག་བ། དེ་འདྲས་གསུངས་པའི་སྐབས་སུ་ཁྱེད་རང་ཚོར་བ་ག་འདྲ་བྱུང་སོང་། ད་དེ་དུས་ད་དམིགས་བསལ་དང་པོ་ད་འགོ་ཚུགས་མ་ར་ད། དེ་དུས་ཧ་གོ་མ་སོང་། དང་པོ་ཉིད་ལ་ཨེ་འདྲས་ཐོབ་མེད་ལ་ཁོང་གིས་ཨེ་འདྲས་གསུང་དུས་ག་ལ་ན་དང་པོ་ཉིད་ལ་ཤོག་ག་ལ་ལྷ་ཡ་བྱས་དེ་ཅིག་སར་པ་རའི་སི་འདྲ་ཞིག་ཆགས་སོང་ར། ཨ་ནི་ལགས་འོང་ད་ང་འཁྲབ་མཁན་ཡིན་ཞུས་ཡིན་པ། ཁྱེད་རང་ག་འཁྲབ་ཀྱི་གསུངས་ས། ཨ་ནི་ང་ཁྱེའུ་པད་མ་དབང་པོ་ཨ་ཅེ་ནི་དོན་ཆ་དེ་འཁྲབ་ཀྱི་ཡོད་ཞུས་ཡིན། ཁོང་དཔེ་མཉེས་པོ་གནང་ས་ནས་ཕྱིན་ནས་ང་ལ་ཕྱག་ནས་ནས་ཕྱིན་འཇུས་བྱས། ཏག་ཏག་བར་ད་དེ་ད་དེ་དུས་ད་དམིགས་བསལ་ད་གའི་ཚོར་བ་སླེབས་མ་བྱུང་སྟེ། ད་དེང་སང་ད་འོ་དེ་པར་དེ་ད་མགོ་ནས་འདྲ་མཐོང་རུ་ཕྱིར་ར། ད་དངོས་གནས་བསོད་བདེ་ཆེན་པོ་རེད་འདུག་བསམ། ད་དེ་ལྷ་མོ་དེ་བརྒྱུད་བྱས་ནས་ད་འདི་ག་སའི་གོ་སྐབས་ཡག་པོ་དེ་འདྲ་བྱུང་། ད་དངོས་གནས་བསོད་བདེ་བསོད་ནམས་ཆེན་པོ་རེད་འདུག་འགྲོ་ཞེས་བསམ་སོང་ད་ན། ལགས་སོ། བསོད་ནམས་ལགས། ད་སྤྱིར་བཏང་ནས་དཔེར་ན་ཕྲུ་གུ་གཅིག་ལ་དཔེར་ན་ད་ཁོར་ཡུག་མང་པོ་ཡོད་རེད། དེང་སང་ཅིག་བལྟས་པ་ཡིན་ན་རྐང་རྩེད་སྤོ་ལོ་རྩེ་ཡ་རེད། ལག་རྩེད་སྤོ་ལོ་རེད། དེ་མིན་གྱི་ད་ང་ཚོའི་དཔེར་ན་ད་ཁོར་ཡུག་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ང་ཚོའི་ཕ་མ་ཅིག་འདུག་བལྟས་པ་ཡིན་ན་རེད་པ། ཕྲུ་གུ་དེ་སོ་སོའི་དབྱིངས་དངོས་གནས་དེ་ཅིག་མགོ་ཚོས་ཡ་དང་དེ་ཚོ་དུས་ཚོད་བཏང་དགོས་ཁེལ་གྱི་འདུག་ཨ། རེད་ལ། ད་ཡིན་ན་བསོད་ནམས་ལགས་ཀྱིས་ད་ལྟ་ཀརྨ་ལགས་ཀྱི་ལྷ་མོ་དབྱིངས་ཡོད་པ་ཅིག་ཡོད་ར། ད་དུས་ཆུང་དུས་དཔེར་ན་གཞས་འཁྲབ་ཡ་དང་གཞས་བཏང་ཡ་དེ་ཚོ་ཡོད་པ་ཅིག་མཁྱེན་ཤག་ད་ཡིན་པས་ན་དངོས་སུ་ད་ཁོ་རང་ལྷ་མོ་ལ་དངོས་གནས་དབྱིངས་ཡོད་པ་ཅིག་ཡོད་ར། ད་དེ་ག་དུས་མགོ་ཚོས་གནང་སོང་། ད་ལྷ་མོ་ལ་དབྱིངས་ཡོད་པ་དེ་ངས་ལྟ་ན་ཆུང་དུས་ནས་རང་ཡོད་པ་ཅིག་རང་ཅིག་ངས་ད་ངོས་འཛིན་གྱི་ཡོད་ར་ལ། ག་ཅི་ལབ་ན་ད་ཁོ་ལོ་8། ཕལ་ཆེར་ལོ་8ནས་རེད། དོན་ཆ་དང་པོ་ལོ་7ལ་དོན་ཆ་ཆུང་ཆུང་ཞིག་སྤྲད་རེད། དེ་དུས་ད་རྣམ་ཐར་ཟེར་ཡོད་མ་རེད། དེ་ནས་ལོ་8ལ་ནི་ཁྱེའུ་པད་མ་འོད་འབར་གྱི་དེ་སྐབས་ལ་ད་འགོ་བཙུགས་དུས་རྣམ་ཐར་གཅིག་རང་ཅིག་ཡོད་རེད། དེ་དུས་ག་ལ་མི་ཆུང་ཆུང་རེད། དེ་ནས་ད་རྣམ་ཐར་དཔེ་ཡག་པོ་སྦྱངས། དེ་ནང་བཞིན་དོན་ཆ་དེ་ཚོ་མི་བསླབ་པ་ནང་བཞིན་ཅིག་དོན་བྱེད་ཐུབ་འདུག་དེ་རྗེས་ལ་ང་ཚོ་2010གི། 2010ལོ་དེ་རེད་ལ། 2010ར། 2010ལ་ག་རེ་རང་ཚོ་གོང་དུ་ད་ང་ཁྱེའུ་པད་མ་འོད་འབར་ར། ཁྱེད་རང་ཆུང་བ་དེ་རེད། འོ་རེད། དེ་སྐབས་ལ་ང་ཚོ་རྣམ་ཐར་གཅིག་བྱས། 2011ལོ་དེ་ལ་ང་ཚོའི་གི་ད་ལྟ་འགྲོ་བ་བཟང་མོ་གཞུང་དེ་འཁྲབ་རེད། ང་རང་ཚོ་དེ་བོད་ཀྱི་ཞོ་སྟོན་རྒྱལ་པོ་དེ་ང་ཚོ་གཞིས་ཆགས་ཨོ་རི་ས་ལ་ཚུགས་རེད། དེ་སྐབས་ལ་ང་ཚོ་འགྲོ་བ་བཟང་མོ་འཁྲབ་དུས་སྐབས་ལ་ཁོ་རང་ལྷ་སའི་རྒྱལ་པོ་གི་དོན་ཆ་དེ་ཐོན་རེད། དེ་དུས་སྐབས་ལ་ད་ཁོ་རང་གི་དོ་སྣང་རེད། ད་སོ་སོ་དོན་ཆ་ད་ཡིན་ད་ཡིན། ང་རང་ཚོ་མི་རྒན་པ་རེད། ང་ཚོ་དམངས་འཁྲབ་མཁན་ཚང་མ་ལ་ཡ་ད་དོ་སྣང་བྱེད་བྱས། འདི་རྗེས་ལ་འདི་རེད། འདི་རྗེས་ལ་འདི་རེད་ལབ་ད་ཁོ་རང་གི་བཤད་ཡ་ཅིག་ཡོད་རེད། འོ་དེ་ཚོ་ཚང་མ་དོ་སྣང་དེ་སྐབས་ནས་དེ་འདྲ་ཅིག་མཐོང་སོང་ར་ལ། འདི་རྗེས་ལ་ཡང་བསྐྱར་ད་2015ལ་ཨ་ནི་ཁོ་རང་ཁྱེའུ་པད་མ་འོད་འབར་ཨ་ནི་དོན་ཆ་ཆ་ཚང་འདྲ་བོ་ཞིག་ད་ཁོ་རང་ཐོན་རེད། དེ་འདྲ་ཡིན་དུས་ག་ལ་ད་ཕལ་ཆེར་ཁོ་རང་དོ་སྣང་དེ་ཆུང་དུས་ནས་ཡོད་པ་བྱས། ཨ་ནི་ད་ལྟ་གི་ད་ག་རང་གནས་བསྡད་པ་ཞིག་ངས་མཐོང་གི་འདུག་ལགས། ལགས་སོ། ཀརྨ་ལགས། ད་དཔེར་ན་ད་ཁྱེད་རང་གི་ད་དམིགས་ཡུལ་རེད། མདུན་ལམ་རེད། ད་དེ་དཔེར་ན་བོད་ཀྱི་ཟློས་གར་ཚོགས་པ་ལ་འཛུལ་ནས་ལྷ་མོའི་གཞུང་ལ་དེ་ཚོ་སློབ་སྦྱོང་བྱས་དེ་རེད་འདུག་བ། ད་ཨ་མ་ལགས་ཀྱིས་དཔེར་ན་དེ་སྔོན་ཁྱེད་རང་ད་སློབ་སྦྱོང་གནང་པའི་སྐབས་སུ་ཡང་སློབ་སྦྱོང་ཡག་པོ་ཅིག་བྱས་ན་བསམ་པའི་བསམ་བློ་བཅངས་ཡོད་སྲིད་ཀྱི་རེད་བ། ཡིན་པ་རེད་བ། ད་ཡིན་པ་ནས་ཨ་མ་ལགས་ཀྱིས་དཔེར་ན་ཁྱེད་རང་གི་མདུན་ལམ་ད་ད་ལྟ་དཔེར་ན་བོད་ཀྱི་ཟློས་གར་ཚོགས་པ་འཛུལ་ཡ་དེ་ལ་རྒྱབ་སྐྱོར་གནང་པ་ཅིག་ཡོད་ར། ད་མར་ཅིག་ཕྱིར་བལྟས་བྱས་པའི་སྐབས་སུ་ད་དེ་གལ་ཆེ་ལོས་མཐོང་གི་འདུག་ད་དེ་དངོས་གནས་དཔེ་གལ་ཆེན་པོ་མཐོང་གི་འདུག་ད་དེ་ང་རང་ཡིན་ད་ཆུང་ཆུང་སྐབས་ལ་ད་སློབ་སྦྱོང་དེ་ད་མང་པོ་བྱེད་དུས་སྐབས་ལ་ནི། ད་འཛིན་གྲྭ་ནང་ད་ཏིས་ཡག་ག་རོ་ཅིག་བྱེད་ཡོད་སྐབས་ལ་ནི་སྙིང་རྗེ་ཕ་མ་ད་རེ་བ་བྱས་ན་ད་ཅིག་མང་ང་རོ་ཞིག་ལི་ར་ཡ། དེ་དུས་ཆུང་ཆུང་སྐབས་ལ་ད་ང་རང་ངོས་ནས་ཅིག་ལག་བྱེད་ཡོད་ད་ཅུང་མ་སྲིད་སྐྱོང་བྱེད་ཀྱི་ཡིན་འགྲོ་ཡ། ད་ཡིན་ནས་ད་རྗེས་ལ་སོ་སོ་དངོས་གནས་སྐོར་ད་འཛིན་གྲྭ་བདུན་པ་བརྒྱད་པ་དེ་བ་ཅིག་སླེབས་དུས་ནི་ད་ཅིག་གཞས་སྣ་འཁྲབ་སྟོན་ཁོ་རང་སྒང་ལ་ནི་ཅིག་དབྱིངས་མང་ང་ཡོད་རྒྱུ་རེད། ད་སོ་སོ་ངོས་ནས་ཅིག་ཨེ་འདྲ་ཚོར་དུས་སྐབས་ལ་ནི། ཚར་གཅིག་ང་ཚོ་2016ལ་ཞོ་སྟོན་ཕར་མོན་གྷོ་ལ་ཕྱིན་རེད། དེ་དུས་ཟློས་གར་གྱི་ནི་ད་ཨེ་འདྲའི་སྤུ་གུ་གསར་པ་འདེམས་སྒྲུག་དེ་བྱེད་ཀྱི་འདུག་ལབ་དུས་ནི་ངས་ད་ང་རང་འཛུལ་གྱི་ཡིན་ལབ་ཚར་གཅིག་ཞུས་ཡིན་ཡ། དེ་དུས་ད་ངའི་པཱ་ལགས་ཀྱིས་གསུངས་ཡ་ལ་ད་ཏིས་སྒུག་ད་ལབ་ཟེར་ར། ཁྱེད་རང་ནི་ད་ལབ་དང་པོ་ཉིད་ལ་ཨེ་འདྲའི་བྲེལ་བ་མ་བྱེད་ལབ་ནི་ཡ་ཐོབ་མེད་ལ། ད་ཡིན་གྱི་ར། ཕལ་ཆེར་ཡང་དེ་དུས་ཡང་སོ་སོ་ད་ཆུང་ཆུང་ར། དེ་དུས་ཡང་སྤུ་གུ་སྣང་བ་ཆེ་བྱས་ནི་དེ་དུས་ཡང་ད་རིསྐ་ལེན་མ་ར་ཐོག་མ་ཡིན། རྗེས་ལ་ནི་2017ལ་ཡང་འགོ་ནས་ཅིག་འདེམས་སྒྲུག་སྐབས་ལ་ཨ་ནི་དེ་དུས་ང་རང་ཧ་གོ་མ་སོང་། ད་ཡང་ཨ་ནི་ད་ཁོ་རང་ཚོ་གཉིས་ནས་ཧ་གོ་ཤག་ཡ། ང་ལ་མར་གསུངས་སོང་། ཨ་ནི་ཨེ་འདྲ་འདུག་བྱས། ཨ་ནི་ཁྱོད་རང་དངོས་གནས་ཁོ་རང་ད་འགྲོ་འདོད་པ་ཡོད་ཡ་བྱས་ནས། དེ་དུས་ད་ཨེ་འདྲ་གསུངས་པ་དང་ང་ད་ཡིན་ཤག་ཁོ་རང་ཕྱིན་པ། སོ་སོ་གཉིས་ནས་ད་དཔེ་དགའ་བོ་ར་ཞེ་ཁོ་རང་བ་ལ། ད་འོ་དེ་ཡིན་དུས་ལ་ད་ཨེ་འདྲ་འགྲོ་ཅིག་གནང་ར་ནི་ཁོང་རྣམས་ཀྱིས་ཨ་ནི་སོ་སོ་དངོས་གནས་བར་ད་འདི་ག་རྒྱབ་སྐྱོར་གནང་རྒྱུ་དེ་ལ་དངོས་གནས་བཀའ་དྲིན་ཆེན་པོ་དཔེ་ཚོར་གི་འདུག་ལགས་སོ། ངས་ད་ལྟ་དེ་ཀརྨ་ལགས་རང་འཇགས་ཡིན། ད་ལྟ་ཁྱེད་རང་གི་དམིགས་ཡུལ་གཞན་པ་ཅིག་འདི་རེད་ཤག་ད་རྗེས་མ་དཔེར་ན་ད་ལྟ་ཟློས་གར་ཚོགས་པ་ལ་ད་འཛུལ་ཞུགས་གནང་ཡོད་རེད། དེའི་བརྒྱུད་བྱས་ད་མ་འོངས་པ་དཔེར་ན་ཅིག་ད་ལྷ་མོའི་རིག་གཞུང་རེད། དེ་ཚོ་ད་ཉམས་པ་དེ་ཚོ་དཔེར་ན་ཅིག་ཡང་སླར་གསོ་བྱེད་མཁན་གྱི་ད་རེ་བ་ཆེན་པོ་ཡོད་ལ་ནི་ཁྱེད་རང་གིས་དེ་འདྲས་ཀྱི་དམིགས་ཡུལ་བཅངས་ཤག་ད་དེའི་དམིགས་ཡུལ་ཚད་མཐོ་པོ་རེད་ཤག་དེ་མིན་ཡང་ཆུང་ཆུང་སྐབས་སུ་ཁྱེད་རང་གི་དམིགས་ཡུལ་དེ་རྗེས་མ་སྲིད་སྐྱོང་ལ་བཞེངས་ཡ་དེ་ཆགས་བསྡད་ཀྱི་འདུག་ད་དམིགས་ཡུལ་ཆེན་པོ་རྐྱང་རྐྱང་རེད་ཤག་ད་ཁྱེད་རང་དཔེར་ན་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཡང་ང་རང་ཚོ་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་ཡོད་ར། ད་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ད་དམིགས་བསལ་ཨ་ཅེ་ལྷ་མོ་ དེའི་ཐོག་ལ་མཉམ་ཞུགས་དང་འཛུལ་ཞུགས་བྱེད་དགོས་དེ་གལ་ཆེན་པོ་གལ་ཆེ་ལོས་གཟིགས་ཀྱི་འདུག་ད་དེ་དངོས་གནས་ང་ཚོ་དཔེ་གལ་ཆེན་པོ་ར། བཙན་བྱོལ་བ་ཅིག་ཆགས། ད་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་ནི་ང་རང་ཚོ་ད་རིག་གཞུང་དང་ནི་ཆོས་དང་རིག་གཞུང་ད་དེ་ཚོ་གང་ཚང་དངོས་གནས་ཁོ་ད་གཙོ་བོ་ཉར་ཚགས་བྱེད་དགོས་དེ་ང་རང་ཚོའི་ལས་འགན་འདྲ་ཅིག་ཆགས་ཀྱི་རེད། ད་དེ་ང་རང་ཚོ་མ་བྱེད་ན་དངོས་གནས་ཁོ་ད་སུས་བྱེད་ར། ཨ་ནི་དེ་སོང་ཙང་དངོས་གནས་ད་ང་རང་ཚོ་ད་ང་རང་སློབ་གྲོགས་རོགས་པ་ཚང་མ་ལ་ངས་ཞུས་ཡོད། ད་ནམ་རྒྱུན་དུ་ཨ་ནི་ད་མང་སུ་དོ་སྣང་བྱས་བྱས་ནས་ད་སྤྱིར་བཏང་གི་ད། ངས་ད་ལྟ་ཟློས་གར་ལ་སློབ་ཕྲུག་ཡོད་རྒྱུ་གང་ཟག་ད་སྤྱིར་བཏང་གི་ད་གཞས་སྣ་ལ་ད་དགའ་བོ་ཡོད་རེད་དེ། ད་ལྷ་མོ་ལ་དབྱིངས་ཡོད་མཁན་ཕལ་ཆེར་ཏོག་ཙམ་དཀོན་པ་ཡོད་རེད། ད་སྤྱིར་བཏང་གི་དེ་དུས་ད་ང་རང་རང་གི་ད་རྐང་སོགས་དམིགས་སུ་བཀར་བྱས་ང་རང་རོགས་པ་གཅིག་གཉིས་ལ་ཞུས་ཡོད་དེ། དེ་ད་ལྷ་མོ་དེ་ལ་ཏོག་ཙམ་ཁྱོད་རང་དོ་སྣང་བྱེད་ད་དེ་བྲོ་བ་ཆེ་རུ་འགྲོ་གི་རེད་ལབ། སོ་སོ་ད་དངོས་གནས་དབྱིངས་ཅིག་སླེབས་དུས་ག་ལ་ཨ་ནི་དངོས་གནས་ད་ཧ་གོ་ད་ད་དེ་ག་ཚོད་ཁྱད་པར་ཡོད་མེད། ད་འོ་དེ་ཡིན་ཙང་ནི། ང་རང་དངོས་གནས་རེ་བ་ཤུགས་ཆེན་པོ་བྱས་ཡོད། ད་ང་རང་ཚོ་སློབ་ཕྲུག་ཡིན་ན་རེད། ད་སྤྱིར་བཏང་གི་ད་ངས་ང་ཚོ་གི་སྔོན་ལ་ད་ཁོང་རྣམ་པ་གི་ད་བསླབ་བཞག་རྒྱུ་དེ་ཚོ་ཡིན་ན་རེད། ད་ངེད་ཀྱི་རྗེས་ལ་ཡོད་པའི་ད་ཕེབས་མཁན་ཡོད་ར་མི་རབས་དེ་ཚོ་གང་ཟག་ལ་དངོས་གནས་རེ་བ་ཤུགས་ཆེན་པོ་བྱས་ཡོད། ད་ང་ཚོ་འདྲ་བོ་ཞིག་ཏིག་ཅིག་ཨེ་འདྲ་བྱེད་ཐུབ་ན་བསམ་ནས། གཞན་པ་ང་རང་ཚོས་མ་བྱས་ན་དངོས་གནས་བར་སུས་བྱེད་ད། ལགས་སོ་ལགས། ད་ལྟ་གོང་ལ་ཀརྨ་ལགས་ཀྱིས་གསུངས་སོང་། ད་དཔེར་ན་གཞོན་སྐྱེས་ཀྱི་འགན་འཁུར་དགོས་རེད་ཟེར་བ། ད་ད་ལྟ་ཀརྨ་ལགས་ཀྱི་ལོ་ཚོད་ལྟ་བུ་བལྟས་པས་ན་ད་མང་ཆེ་བ་ཅིག་ག་ལབ་དགོས་རེད། ད་ཕྱིའི་ཁོར་ཡུག་གི་ཤུགས་རྐྱེན་རྐྱེན་པས་ད་སོ་སོའི་དཔེར་ན་ད་མདུན་ལམ་རེད། ཨ་ནི་ཡང་ཅིག་སོ་སོའི་དོ་དབྱིངས་ཡོད་ས་དེ་ད་འདྲ་མིན་སྣ་ཚོགས་ཅིག་ཡོད་རེད་བ། ད་དེང་སང་དཔེར་ན་གཞོན་སྐྱེས་ཀྱི་ཁྲོད་ལ་ད་དམིགས་བསལ་བོད་གཞོན་སྐྱེས་ཀྱི་ཁྲོད་ལ་ད་ཨ་ཅེ་ལྷ་མོའི་གཞུང་ལ་ད་དོ་སྣང་བྱེད་མཁན་དེ་ད་ཉུང་དུ་འགྲོ་གི་ཡོད་པ་དེ་མི་རབས་རྒན་པ་མང་པོས་གསུངས་བསྡད་ཀྱི་ཡོད་རེད་བ། ཨ་ནི་བསོད་ནམས་ལགས་ཀྱིས་བལྟས་པས་ན་ད་དེ་འཐུས་ཤོར་ག་ནས་འགྲོ་གི་རེད་བསམ་གྱི་འདུག་ད་དེ་གཙོ་བོ་ད་ང་རང་ཚོ་ད་སྤྱི་ཚོགས་ར་མི་རབས་ད་ཕ་མ་ད་ནང་སོ་སོ་ནས་ཏོག་ཙམ་ད་དོ་སྣང་དགོས་ཡོད་རེད་བསམ་གྱི་འདུག་ར། ཕ་མས་ཀྱི་སྤུ་གུ་ལ་ད་གལ་ཆེ་ལོས་དང་དེ་ཚོའི་སྐོར་ལ་དང་ད་སྔོན་མ་ཡིན་ན་ང་རང་ཚོ་ག་ལབ་དགོས་རེད། ཕ་མས་ཀྱི་ངོ་སྤྲོད་བྱེད་པའི་ཐོག་ནས་དེབ་དེ་འདྲའི་ད་ལྷ་མོའི་གི་རྣམ་ཐར་དེ་འདྲའི་ཀློག་ཡ་དང་དེ་འདྲའི་ཏོག་ཙམ་བྱུང་ན་ཡང་སྤུ་གུ་གི་སྒྲུང་མགོ་ཚོས་ཀྱི་ར་ལ། སྒྲུང་འདི་ཧ་གོ་ན་ཡང་ཅིག་ལྷ་མོ་ཅིག་བྱས་པ་ཡིན་ནའི་གི་དེ་གི་ད་ཉི་མ་ཉིན་གང་ཅིག་སྐྱེལ་བ་ཡིན་ནའི་གི་དུས་ཚོད་སྐྱེལ་བ་འདི་ལ་ཡང་ཁོ་རང་གི་བཟང་ངན་གྱི་བསླབ་བྱ་མང་པོ་ཞིག་ལེན་ཡ་ཡོད་རེད་བ། ད་སྒྲུང་གི་མགོ་ཚོས་པའི་ཐོག་ནས། འདི་ཡིན་ཡང་ད་དཔེ་དེབ་ཀློག་པའི་སྐབས་ལ་ཡང་ང་ཚོའི་ཕ་མེས་ཀྱི་རྣམ་ཐར་དེ་འདྲ་དེ་འདྲ་ཡོད་རེད། ད་འདི་ཀློག་དགོས་གལ་ཆེན་པོ་རེད་ལབ་ཡ་བརྗོད་ར་སྤུ་གུ་ལ། འོ་འདི་ཚོ་དེ་ད་ནང་གཅིག་གཅིག་གི་འགན་འཁྱེར་ནས་གནང་པ་ཡིན་ན་ཨ་ནི་དེ་ཤུགས་རྐྱེན་ཐེབས་རེད་བསམ་གྱི་འདུག་ལགས། ལགས། ད་ལྟ་ཀརྨ་ལགས་ཀྱིས་གོང་གསུངས་སོང་། ད་སྤྱིར་བཏང་ནས་མང་པོ་ཅིག་གིས་གསུང་གི་འདུག་དཔེར་ན་ཁ་སང་ང་ཚོས་དཔེར་ན་བཅར་འདྲི་བྱས་པའི་བརྒྱུད་རིམ་ནང་ལོགས་ལ་དེ་འདྲས་གསུང་གི་འདུག་དཔེར་ན་ཐོག་མར་དཔེར་ན་ལྷ་མོ་ལ་དབྱིངས་མེད་པ་བྱས། ཡིན་ནའི་ཕྱིས་སུ་འཛུལ་ཞུགས་ཅིག་བྱས། འདིའི་འཁྲབ་གཞུང་མགོ་ཚོས་རེད་བ། ཨ་ནི་རྣམ་ཐར་ཅིག་བཏང་ཡོང་དུས་ཙམ་པ་དེ་བྲོ་བ་ཅིག་རྙེད་ཀྱི་འདུག་ལབ་ནས་འདི་ཡོངས་གྲགས་ཆགས་བསྡད་ཀྱི་འདུག་བ། དེ་བྲོ་བ་དེ་རྙེད་པས་ན་འདི་ན་ཞུ་འཛུལ་འགྲོ་གི་ཡོད་ས་རེད། ར་ཁྱེད་རང་འདིའི་བྲོ་བ་དེ་དང་ཤོས་ག་དུས་རྙེད་སོང་། ང་དེ་ཕལ་ཆེར་རེད། ལྷ་གཞུང་བྲོ་བ་བཟང་མོ་ང་ཚོ་ད་ཐོག་མར་སྦྱང་བའི་སྐབས་འདི་ལ་ནི་ད་ཨ་མ་ལགས་ཁོ་རང་གིས་ད་སྒྲུང་གང་ཚང་སྔོན་ལ་བཤད་སོང་ང་ལ། སྒྲུང་ཨེ་འདྲས་ཨེ་འདྲས་རེད། ཨ་ནི་ད་སྙིང་རྗེ་འདི་ག་སྐད་ནི་དཀའ་ལས་འཕྲད་བྱས་ནི་འདི་འདྲས་འདི་འདྲས་བྱུང་གི་རེད་བྱས་ནི་ད་སྒྲུང་འདི་དང་པོ་ཉིད་ལ་ཉན་དུས་ག་ལ་ཨ་ལས་དངོས་གནས་སྒྲུང་འདི་ཁོ་རང་ལ་ནི་ད་དེ་དུས་ད་ཆུང་ཆུང་རེད། ད་ཡིན་ནའི་སྒྲུང་ཁོ་རང་ལ་ད་རྦད་དབྱིངས་རུ་ཞུགས། དེ་ནི་དངོས་གནས་ད་དངོས་སུ་ནི་རྣམ་ཐར་ཁོ་རང་བཏང་གི་བཏང་གི་བྱས་ནི་སྒྲུང་མཉམ་དུ་ང་ཚོ་འཁྲབ་གི་འཁྲབ་གི་འགྲོ་དུས་ཨ་ལས་ཨ་ནི་ཨེ་འདྲས་ཅིག་འདུག་ཨ་བསམ་བྱས་ཡང་ཅིག་བྲོ་བ་ཆེ་རུ་འགྲོ་ཡ་འགྲོ་བྱས་བྱས། དེ་ནི་མ་ནི་ད་ཁྱེའུ་པད་མ་དབང་པོ་གི་རྣམ་ཐར་དེ་ཡང་ང་ཚོ་རྗེས་ལ་དགོན་ཅིག་འཁྲབ་དུས་ཨ་ད། སྔོན་མ་དང་པོ་འཁྲབ་དུས་ག་ལ་ད་སོ་སོ་རྣམ་ཐར་གཅིག་མ་ཞིག་བཏང་ཡོད་མ་རེད། དེ་དུས་དངོས་གནས་མགོ་ཚོས་ལ་མ་ཚོས་ལ་ཅིག་ག་ལ་ད་བཏང་བཞག་རེད་མ་གཏོགས་ཅིག་ཞེ་པོ་མགོ་ད་ཚོས་པ་མ་རེད་དེ། རྗེས་ལ་ད་2015ལོ་དེར་དགོན་ཅིག་འཁྲབ་དུས་ག་ལ་ནི་ཡང་ཨ་ལས་སྒྲུང་དེ་ཨེ་འདྲ་རེད་ཅིག་བསམ་ཡ་འགྲོ་ཅིག་བྱས། ཡང་དེ་ནི་མ་ཡང་ཁོ་ར་ལ་ཡང་དབྱིངས་ལོགས་ཀ་ཅིག་བྱས། ད་གཙོ་བོ་སྒྲུང་དེ་ཚོ་ཧ་གོ་ན་དངོས་གནས་ཁོ་ར་ད་ཅིག་བྲོ་བ་ཅིག་རྙེད་འགྲོ་ཅིག་ཨེ་འདྲ་འགྲོ་ཅིག་འདུག་ལ། ད་ལྷ་མོའི་འཁྲབ་གཞུང་ནང་གཙོ་བོ་འདི་ཆགས་ཀྱི་འདུག་བ། རྣམ་ཐར་བཏང་ཡ་དེ་རེད་འདུག་བ། ད་འདི་ཁག་པོ་ཞེ་པོ་ཡོད་ས་རེད། ཁ་སང་དཔེར་ན་ཅིག་བརྙན་འཕྲིན་ཅིག་གི་ནང་རྒན་བསམ་གཏན་ལགས་ཡོད་རེད་བ། ད་ཟློས་གར་མཁན་བསམ་གཏན་ལགས་ཀྱིས་དེ་འདྲས་གསུང་གི་འདུག་ཐོག་མར་རྣམ་ཐར་བཏང་པའི་སྐབས་སུ་ད་མཇིང་པ་རྩ་དེ་ཚོ་ཡར་ཐོན་ཡོང་བྱས་དཔེ་ཁག་པོ་བྱུང་སོང་ཟེར་བ། རེད་བ། ཁྱེད་རང་དཔེར་ན་ཐོག་མར་རྣམ་ཐར་སྦྱོང་བརྡར་བྱས་པའི་སྐབས་སུ་ཨ་ནི་དཔེར་ན་ད་མཇིང་པ་ནས་རྩ་ཐོན་ཡ་རེད། རང་ཡང་དབུགས་ཀྱི་ཆ་ནས་དབུགས་གདངས་མ་གདངས་ཆ་ནས་རང་ཡང་མགྲིན་ཁུག་རྒྱག་དུས་ཙམ་པ་དེ་ཚོ་ཁག་པོ་ཞེ་པོ་ཡོང་ཡོད་ས་རེད་བ། ལགས་ལགས། ཁྱེད་རང་དེ་འདྲའི་དཀའ་ངལ་འཕྲད་སོང་ངས། ལགས། ད་ང་ལ་དེ་འདྲའི་དཀའ་ངལ་འཕྲད་སོང་ངོ་། ད་གཞིས་ཆགས་ཀྱི་ལྷ་མོ་ཚོགས་པ་དང་ནི་ད་ལྟ་ད་ཟློས་གར་རང་གི་ད་ཅིག་ད་ལྟ་རྣམ་ཐར་བཏང་སྟངས་རེད། ད་འདི་ལ་ཡང་ཏོག་ཙམ་ཁྱད་པར་ཏོག་ཙམ་ཤོར་གྱི་འདུག་སྟེ། ད་ཐོག་མར་ང་གཞིས་ཆགས་ཁོ་རང་ལ་ནི་ལྷ་མོ་ཚོགས་པ་དེ་གར་སྦྱང་དུས་སྐབས་ལ་ད་དེ་དུས་དམིགས་བསལ་ད་ཨ་ནི་ཏོག་ཙམ་བཏང་དུས་སྐབས་ལ་ད་མགྲིན་ཁུག་དེ་ཚོ་ཡིན་ན་ཡང་འོད་ཧ་ལས་པ་དེ་འདྲའི་ད་དམིགས་བསལ་དེ་འདྲ་སྦྱང་ཡ་དེ་འདྲའི་ད་སོ་སོ་ཡིན་ན་ད་བྱེད་ཐུབ་ཀྱི་མ་རེད། ད་དེ་དུས་ཡང་ཧ་གོ་མི་འདུག་ལ། ཡང་ང་རྗེས་ལ་ཕྱིས་སུ་ད་ཟློས་གར་ལ་སླེབས་དུས་སྐབས་ལ་ཨ་ནི་དེ་དུས་ཉིད་ཀྱི་ད་ཁྱད་པར་དངོས་གནས་མཐོང་སོང་། ད་ངའི་སློབ་གྲོགས་ད་ང་ཚོའི་སློབ་གྲོགས་ད་རྒན་པ་དེ་ཚོས་ར། ཁོང་རྣམས་ཀྱིས་ད་ཅིག་མགྲིན་ཁུག་ཅིག་ལོགས་ཀ་འདྲ་བོ་དེ་འདྲ་ད་མགྲིན་ཁུག་མང་རྒྱག་འདྲ་བོ་དང་དེ་འདྲ་ཡོད་དུས་ག་ལ་ཨ་ནི་ཡག་པོ་ཞིག་ཉན་ར། ཨ་ལས་ང་ཚོ་ད་དེ་འདྲ་མི་འདུག་བསམ་བྱས་ཅིག་ད་འབད་བརྩོན་བྱེད་ཡིན་པ་དེ་ལ་སོ་སོའི་ངོས་ནས། ཨ་ནི་དེ་བྱེད་དུས་ག་ལ་ཅིག་མིད་པ་རང་བཞིན་མེད་འདྲེད་བརྡར་ཤོར་འགྲོ་མཁན་འདྲ་བོ་ཅིག་ཁྱད་མཚར་ཅིག་འདུག་ལ། དེ་ལྟ་བ་དེ་སྦྱང་དུས་སྐབས་ལ་དངོས་གནས་དཀའ་ལས་ཁག་པོ་འདུག་དང་པོ་ཉིད་ལ། འདི་ཟླ་བ་ཟླ་བ་དངོས་གནས་སྦྱང་དགོས་ཁེལ་སོང་ང་རང་ཡིན་ནས། ལགས་སོ། ཨ་ནི་བསོད་ནམས་ལགས་ད་འདི་ཡིན། ད་དཔེར་ན་ཕྲུ་གུ་ཆུང་ཆུང་སྐབས་སུ་ནི་ད་ཅིག་སོ་སོའི་དཔེར་ན་སེམས་ཁམས་ལ་དཔག་པའི་ཅིག་ད་སོ་སོའི་ཁོར་ཡུག་ཅིག་ཡོད་རེད། སོ་སོ་དགའ་མོས་བྱེད་ས་ཅིག་ཡོད་རེད། ད་ཡིན་ནའི་ཀརྨ་ལགས་ཀྱིས་ད་ལྷ་མོ་དེ་ལ་ཐོག་ལ་དབྱིངས་ཞུགས་གནང་འདུག་ཨ། འདྲའི་དཔེར་ན་ཅིག་ད་ཕ་མ་ནི་ཚོ་དེང་སང་ད་དེང་དུས་ཀྱི་ཕ་མ་ཚོས་སོ་སོའི་ཕྲུ་གུ་དེ་ཆུང་ཆུང་སྐབས་སུ་གཅེས་སྐྱོང་བྱེད་པའི་སྐབས་སུ་ཨ་ནི་ཁོ་རང་གི་དབྱིངས་རེད། རེད་བ། སོ་སོའི་མ་འོངས་པའི་མདུན་ལམ་ཐོག་ལ་སོ་སོའི་གི་ད་རང་བཞིན་ལྷན་སྐྱེས་ཀྱི་ད་ཅིག་ཁ་ལོ་ནུས་པ་བརྗོད་ར། དེ་རྟོགས་དགོས་ཡ་དེ་གལ་ཆེ་ལོས་ཟེར་གྱི་ཡོད་ན། གང་ཡིན་ཟེར་ན་བསོད་ནམས་ལགས་ཀྱིས་ད་ཁོ་རང་ལྷ་མོ་ལ་དཔེར་ན་ཅིག་དོ་སྣང་ཡོད་པ་དེ་མཁྱེན་ཡོད་རེད། མཁྱེན་ནས་ཨ་ནི་ད་ཁོ་རང་གི་ད་ཅིག་མདུན་ལམ་དེ་ལ་ཅིག་ད་ཅིག་དགག་པ་མེད་པའི་ཐོག་ནས་རེད་བ། ལྷ་མོའི་དཔེར་ན་འཁྲབ་གཞུང་དེ་ཚོ་ལ་ནང་ལོགས་འཛུལ་ཞུགས་གནང་བཅུག་པ་རེད་བ། དེ་དེ་ན་སོང་ད་དེང་དུས་ཀྱི་ཕ་མ་ཚོའི་ངོས་ནས་ད་དེའི་ཡང་གཟིགས་དེ་ལ་ཅིག་ཁ་ལོ་རེད་གནད་འགག་བརྩི་དགོས་ཡ་དེ་གལ་ཆེ་ལོས་ཟེར་གྱི་ཡོད་ན། ད་འདི་ད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། སྤུ་གུ་སོ་སོའི་གི་རང་བཞིན་ལྷན་སྐྱེས་དེ་ཁོ་ཅིག་རྩལ་ཅིག་ཡོང་གི་འདུག་ལ། ད་འདི་ངོ་ཤེས་སོང་ན་ནི་དེ་སྒང་ལ་ལམ་ཁ་དེ་སྒང་ལ་ཡ་སྤུ་གུ་ལ་ཡ་ཁ་ལོར་ད་རོགས་སྐྱོར་ཞུས་བྱས་ད་ག་རེ་བྱེད་ཐུབ་ཐུབ་མཐུན་རྐྱེན་སྦྱར། དེ་འདྲ་བྱས་པ་ཡིན་ན་ཡང་སྤུ་གུ་དེ་ཁོ་ཁ་ལོར་ད་ཡག་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལའང་རྩལ་དེ་ངོ་ཤེས་ཡ་བྱེད་ར་ལ། འདི་ལ་ཡ་རོགས་སྐྱོར་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཀརྨ་ལགས་ད་སྤྱིར་བཏང་ནས་དེང་སང་ཚུར་བལྟས་པ་ཡིན་ན་དཔེར་ན་ད་བོད་རིགས་གཞོན་སྐྱེས་མང་ཆེ་བ་ཞིག་དཔེར་ན་ནུབ་ཕྱོགས་ཀྱི་གཞས་རེད། གཞས་འཁྲབ་སྟངས་རེད། དེ་ཚོ་ཐོག་ལ་དབྱིངས་ཞུགས་ཡོད་རེད། ཡང་དམིགས་བསལ་རྒྱ་གར་གྱི་དཔེར་ན་ད་གཞས་ཡོད་ར། གཞས་འཁྲབ་སྟངས་ཚོ་དབྱིངས་ཞུགས་ཡོད་རེད། ད་ཁྱེད་རང་གིས་100%ཨ་ནི་ཅིག་ནུབ་ཕྱོགས་པའི་གཞས་རེད། གཞས་སྣ་འཁྲབ་སྟོན་རེད། ད་ནང་བཞིན་གྱི་རྒྱ་གར་གྱི་གཞས་སྣ་འཁྲབ་སྟོན་དེ་ཚོ་ནང་མཉམ་ཞུགས་གནང་ཡོད་རེད། སོ་སོའི་གཞས་བཏང་ཡོད་རེད། ད་ཁྱེད་རང་གིས་དཔེར་ན་ལྷ་མོའི་འཁྲབ་གཞུང་ནང་འཛུལ་ཞུགས་བྱས་པ་དེ་དང་དེ་ཚོའི་ནང་མཉམ་ཞུགས་བྱས་པ་ཅོ་ར་ཅིག་ལྗིད་ཁོག་རོ་ཞིག་བཀྱགས་པ་ཡིན་ན། ད་འདི་དཔེར་ན་ག་ཡིས་ལྗིད་པ་རོ་ཞིག་མཐོང་གི་འདུག་འདི་ད་སོ་སོའི་རིག་གཞུང་འདི་དངོས་གནས་སྐོར་ད་འདྲ་ཡ་སྐོར་མི་འདུག་ཞུས། ད་དངོས་གནས་སྐོར་ད་ནུབ་ཕྱོགས་ཀྱི་གཞས་འཁྲབ་ཡ་ད་རྒྱ་གར་བོ་ལི་ཝུཌ་གཞས་འཁྲབ་ཡ་དེ་ཚོ་དངོས་གནས་ད་ཅིག་ང་རང་ཡིན་ན་ད་དགའ་བོ་ཡོད། ད་དེ་འདྲའི་འཁྲབ་ཡ་ད་དེ་ཚོ་ཡོད། སྤྱིར་བཏང་གི་དགའ་བོ་ཡོད། དུས་རྒྱུན་དུ་ཡང་འཁྲབ་ཀྱི་ཡོད་ར་དེ་འདྲའི། ད་ཡིན་ན་ཡང་ད་སོ་སོའི་དངོས་གནས་སྐོར་ད་རིག་གཞུང་ད་དེ་ན་གཙོ་བོ་གྱུར་ཡོད། ད་ང་ཚོ་ད་ལྷ་མོ་ད་བོད་ཀྱི་ཨ་ཅེ་ལྷ་མོ་གི་རིག་གཞུང་ཞིག་ད་དེ་སྒྱུ་རྩལ་དེ་ལའང་ཨ་ནི་ད་དེ་ད་དངོས་གནས་སྐོར་ད་ཨེ་འདྲ་ད་ཨིན་ཇི་སྐད་ནང་མ་སོང་ན་ཀམ་པེར་ལས་ད་དེ་འདྲའི་དངོས་གནས་སྐོར་བྱེད་ཡ་ད་བྱེད་ཐུབ་པའི་སྐོར་མི་འདུག་དེ་འདྲའི་སོ་སོ་དངོས་གནས་ད་འདི་ཅིག་ཁ་ལོ་རེད། རིན་ཐང་སོགས་ར་ཅིག་ཡོད་ར། རིན་ཐང་དེ་སྐོར་ད་འདྲ་ཡི་མི་འདུག་ཨེ་འགྲོ་ཞིག་བསམ་གི་འདུག་ང་རང་། ལགས་སོ། ཨ་ནི་ཀརྨ་ལགས་དེ་སྔོན་ད་ལྟ་ད་སྤྱི་ཟླ་4པའི་ཚེས་7ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཞོ་སྟོན་རྒྱས་པ་ཐེངས་25ལ་བཅར་མཁན་ད་ཆ་ཚང་ལ་མཇལ་ཁ་བསྩལ་ཡོད་རེད། དེ་སྐབས་སུ་བཀའ་སློབ་བསྩལ་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷ་མོའི་འཁྲབ་གཞུང་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་གི་འདུག་བ། འདི་སྒང་ལ་འདི་སྐབས་སུ་དཔེར་ན་ཅིག་ད་ལྷ་མོའི་རུ་ཁག་བརྒྱད་ཀྱི་ངོས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་རྣམ་ཐར་ར་ད་གསུང་ཐར་གཟིགས་འབུལ་ཞུས་ཡོད་རེད་བ། དེའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་མཉེས་པོ་ཞེ་པོ་གནང་སོང་བ། རྣམ་པ་ཚོ་དེ་འདྲའི་གཟིགས་ཡོང་དུས་ཙམ་པ་ལ་ཚོར་བ་ག་འདྲ་ཡོང་གི་འདུག་བསམ་ལ། ད་འདི་དངོས་གནས་དཔེ་མི་སྲིད་སྐལ་བ་བཟང་པོ། ད་ད་ལན་བྱུང་མ་མྱོང་ཅིག་དེ་འདྲའི་ར་ཅིག་ད་སྔོན་མ་ཡིན་ན་ཞོ་སྟོན་སྐབས་ལ་མཇལ་ཁ་ཡོད་རེད་ལ། ད་དེ་དུས་བཀའ་སློབ་གནང་ཡ་རེད། ཨ་ནི་ཡང་སྐུ་པར་སྒྲོན་ཡ་རེད། དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ནའི་ད་ལན་དམིགས་བསལ་གྱི་ད་ཕྱོགས་མཐའ་ཁག་བརྒྱད་མཉམ་ཞུགས་གནང་མཁན་ཚང་མ་ལ་ཡང་རྣམ་ཐར་འབུལ་ཡས་ཀྱི་གོ་སྐབས་དེ་འདྲས་བསྩལ་བ་འདི་ད་ཐེངས་མ་དང་པོ་རེད་བསམ་གྱི་འདུག་ར་ལ། དེ་དཔེ་མི་སྲིད་ཀྱི་དམིགས་བསལ་དང་དཔེ་མི་སྲིད་སྐལ་བ་བཟང་པོ་ཞིག་ངེད་ཀྱིས་ཚོར་སོང་ལ། ལགས་སོ། ཀརྨ་ལགས་དེ་དུས་ག་རེ་ཚོར་སོང་། ད་དངོས་གནས་སྐོར་དུ་༸གོང་ས་མཆོག་མདུན་ལ་ད་དེ་འདྲས་ཅིག་ད་རྣམ་ཐར་ཅིག་ཕུལ་ཐུབ་ཡ་ན་དངོས་གནས་སྐོར་ད་མི་ཚེ་གཅིག་གི་རིང་ད་དེ་འདྲའི་གོ་སྐབས་ཅིག་ད་རག་མ་རག་སུ་ལ་ཡིན་ནའི། ད་སོ་སོ་དངོས་གནས་བར་དུ་དེ་དུས་སོ་སོ་ལ་ཨེ་འདྲ་ཅིག་གོ་སྐབས་ཅིག་བྱུང་ན་བསམ་སོང་སྟེ། ད་དེའི་གོ་སྐབས་དེ་མ་རག་དུས་ཡང་དེ་ཕྱིར་བློ་ཕམ་བྱུང་ན་བྱུང་སོང་སྟེ། ཡིན་ན་ཡང་ད་ཁོང་ཨེ་འདྲ་མཉེས་པོ་གནང་འདུག་ད་མཉེས་པོ་གནང་བ་ད་ང་རང་ཚོ་ཡི་ད་རྗེས་ར་ཁོང་། ཨ་ནི་དེ་དུས་དངོས་གནས་བར་དུ་ད་སེམས་པ་ཨེ་འདྲ་ཅིག་ཚ་སོབ་འགྲོ་ཅིག་ཆགས་བསྡད་ཤག་ལགས། ལགས་སོ། རྗེས་མ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ལ་ད་ཁྱེད་རང་སྒེར་གྱི་ངོས་ནས་ད་ཅིག་རྣམ་ཐར་དེ་འདྲའི་དཔེར་ན་གཟིགས་འབུལ་ཞུ་བའི་གོ་སྐབས་བྱུང་གི་བསམ་གྱི་འདུག་ཁྱེད་རང་ལ་ཡིད་ཆེས་དེ་ཡོད་པས་ལགས། ལགས་ལགས། ད་ང་རང་ཡིད་ཆེས་ལ་ད་རེ་བ་ཤུགས་ཆེན་པོ་ཡོད། ད་དེ་འདྲའི་དངོས་གནས་བར་དུ་ཅིག་ཨེ་འདྲའི་སྒོ་ནས་ཅིག་གོ་སྐབས་ཅིག་ཨེ་འདྲ་བྱུང་ན་བསམ་ནས། ད་དེ་འདྲའི་སྐལ་བ་བཟང་པོ་ད་དངོས་གནས་བར་ཁག་པོ་རེད་བསམ་གྱི་འདུག་ཕྱིན་ནས་དངོས་གནས་བར་དུ་ཅིག་ཡང་བསྐྱར་ཅིག་བྱུང་ན། ད་ད་ལྟ་བར་དུ་ད་མི་ཚེ་གཅིག་གི་རིང་ད་དཀའ་ལས་རྒྱག་རྒྱུ་ཅིག་ཡོད་ར། ད་ལྟ་བར་དུ་དཀའ་ལས་རྒྱག་བཞག་རྒྱུ་རེད། ད་ད་དུང་ཡིན་ནའི་དཀའ་ལས་རྒྱག་ཡ་ཅིག་ད་ཅིག་འབྲས་བུ་ཅིག་ད་དེ་ག་རང་ཡིན་བསམ་ས་ར་ང་རང་ཡིན། ལགས་སོ། ཨ་ནི་བསོད་ནམས་ལགས་ད་ངའི་དྲི་བ་མཐའ་མ་དེ་ཡིན། ད་ནི་ད་ལྟ་ཀརྨ་ལགས་ཀྱི་ད་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་འདུག་དེ་མ་འོངས་ད་ཅིག་ག་ལོར་བོད་ཀྱི་ཟློས་གར་གྱི་དགེ་རྒན་ཅིག་ཆགས་ཡ་དེ། ད་ཁོ་རང་དགེ་རྒན་ཆགས་པའི་ཉིན་མོ་དེ་ལ་ཨ་ནི་བསོད་ནམས་ལགས་ཚོར་བ་ག་འདྲ་ཡོང་ས་རེད། ད་ཚོར་བ་དངོས་གནས་ཕ་མ་ཚང་མ་ལ་ད་ཅིག་དགའ་སྤོབས་ཅིག་ཡོང་གི་རེད་ལ། ད་ད་རང་ཡོང་ས་ད་ཅིག་ད་སོ་སོ་གི་བོད་མི་ཅིག་ཡིན་པའི་ཆ་ནས་ཡ་ད་ཅིག་མི་ཚེ་གི་ད་དོན་དག་འདི་ད་འགྲུབ་སོང་བསམ་ཡས་ཅིག་ཡོད་ར། དེ་ཡོང་ས་རེད། ལགས་སོ། ཀརྨ་ལགས་ད་དྲི་བ་མཐའ་མ་དེ་ཡིན། ཁྱེད་རང་གཞོན་སྐྱེས་ཅིག་རེད། ད་ལྟ་ལྷ་མོའི་འཁྲབ་གཞུང་ལ་དབྱིངས་ཡོད་རེད། ད་ལྟ་འདི་ནང་དུ་འཛུལ་ཞུགས་གནང་ཡོད་རེད། ད་ལྟ་སྦྱང་བཞིན་པ་རེད། ཁྱེད་རང་ངོས་ནས་ད་བོད་རིགས་གཞོན་སྐྱེས་གཞོན་པ་ཚོ་ཡོད་ར། ཁོ་རང་ཚོ་ལ་ད་ལྷ་མོའི་འཁྲབ་གཞུང་དེ་ལ་ཅིག་འཛུལ་ཞུགས་བྱེད་དགོས་ཡ་ད་དེ་ཚོ་གལ་ཆེན་པོ་ཡིན་པས་ད་སྐུལ་མ་རེད། རེ་བ་འདྲ་ག་རེ་རྒྱག་ཡོད་ན། དངོས་གནས་ད་ང་རང་ངོས་ནས་དེ་ག་རང་ཞུ་ཡ་ཡིན་ཚང་མ་ལ། ཅིག་ད་སོ་སོའི་རིག་གཞུང་འདི་སོ་སོས་བདག་པོ་རྒྱག་དགོས་རེད་ལབ། ད་ང་རང་ཚོ་མི་ཚང་མ་གིས་ཨེ་འདྲ་གསུངས་བསྡད་ཡོད་རེད། ད་ལྟ་བར་དུ་མི་རབས་རྒན་པ་གང་ཚང་གིས། ད་འདི་དངོས་གནས་ཁོ་རང་རེད་ཤག་ང་རང་ཚོས་མ་བྱས་ན་དངོས་གནས་བྱེད་མཁན་ཡོད་མ་རེད། ད་འདི་གལ་སྲིད་མི་རིགས་གཞན་པ་དེ་ཚོས་ཨེ་འདྲ་སླེབས་བྱས་ད་ང་རང་ཚོ་ཅིག་རིག་གཞུང་བདག་པོ་རྒྱག་ཨེ་འདྲ་འགྲོ་གནས་སྟངས་འཁེལ་ན་སོ་སོ་ངོ་ཚ་བོ་ར། ད་འདི་ད་ལྟ་ད་སོ་སོ་བྱེད་བསྡད་སྐབས་ལ་དངོས་གནས་འོར་ད་ཅིག་འདི་ལ་ད་རིན་ཐང་འདྲ་ཅིག་འདུག་འདི་ལ་དངོས་གནས་བྲོ་བ་འདྲ་ཅིག་འདུག་དངོས་གནས་སོ་སོ་སྒེར་གྱི་ད་ཚོར་སྣང་འདི་ད་ལྟ་ཞུས་ཡོད་ལ། ད་འདི་ཡིན་དུས་ང་རང་རེ་བ་དངོས་གནས་ཁོ་ཤུགས་ཆེན་པོ་ཡོད། ད་ང་རང་ཚོ་ད་སློབ་ཕྲུག་གཅིག་པ་དང་དེ་ཚོ་ད་གཞོན་སྐྱེས་ཚང་མ་ལོ་ལ་དངོས་གནས་ཁོ་ཅིག་ཨེ་འདྲ་བྱེད་ཐུབ་ན་ད་དངོས་གནས་ཁོ་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། དུས་ཚོད་རྐྱེན་པས་ད་དེ་རིང་ང་ཚོའི་གླེང་མོལ་དེ་མཇུག་བསྡུ་གི་ཡིན། རྣམ་པ་གཉིས་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལན་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ།